ལྷན་རྒྱས་ཚོ་ལྷག་དཀར་བཟང་། ཁ་སང་དགོང་དག་ང་ཚོ་བོད་ཀྱི་གཏམ་བརྗོད་པཱ་ལགས་ཞེས་པ་དེ་འཇར་མ་ནི་གི་གྲོང་ཁྱེར་རེག་ལིང་ཧའུ་སིན་ཟེར་བའི་གྲོང་ཁྱེར་འདི་ནང་ལ་ཡ་གཟིགས་འབུལ་ཐོག་མ་དེ་ཞུས་པ་རེད། ཨ་ནི་མི་མང་ཧ་ཅང་མང་པོ་ཕེབས་བྱས་ཚང་མས་ཀྱི་དགའ་མོས་ཆེན་པོ་ཐོབ་སོང་། ཨ་ནི་གཏམ་བཟང་ཞུ་ཡ་གཅིག་ལ་ཡ་ཁ་སང་གི་ཉིན་མོ་ད་ག་རང་འཇར་མ་ནི་གྲོང་ཁྱེར་འབར་ལིན་ནང་ལ་ཡ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཕེབས་བྱས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་བགྲོ་གླེང་འདི་འདྲ་གནང་ཤག་ཨ་ནི་ཁ་སང་དགོང་དག་ད་ག་རང་ལ་ཡ་རྒྱལ་ཡོངས་ཀྱི་བརྙན་འཕྲིན་ཆེ་ཤོས་འདི་ནང་ལ་ཡ་བོད་ཀྱི་གཏམ་བརྗོད་འདི་གི་ལོ་རྒྱུས་དང་། ཨ་ནི་རྒྱ་ནག་གི་བློན་ཆེན་ཁོ་རང་ཚོ་མཉམ་དུ་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་གྲོས་མོལ་ག་རེ་བྱུང་བ་དེ་གཉིས་མཉམ་དུ་ལ་ཡ་རྒྱལ་ཡོངས་ཀྱི་བརྙན་འཕྲིན་ཆེན་པོ་འདིའི་སྒང་ལ་ཡ་ཨ་ནི་རྒྱང་སྲིང་ཞུས་གནང་སོང་། བྱས་ཙང་ད་རིང་ང་ཚོའི་གཏམ་བརྗོད་ཚན་པ་འདིའི་ཐོག་ནས་ང་རང་ཚོ་བོད་མི་ཚོའི་གི་བསམ་དོན་ཆུང་ཆུང་ཞིག་འགྲུབ་པའི་གི་ང་ཚོས་རེ་བ་དེ་ཅིག་ཞུ་གི་ཡོད། ཨ་ནི་ད་རིང་ནས་བཟུང་ང་ཚོ་ད་འཇར་མ་ནི་གི་གྲོང་ཁྱེར་ཁག་དགུ་ནང་ལ་ཡ་འཁྲབ་སྟོན་འདུག་ཟེར་བྱས་བཅར་གི་ཡོད་ལ། ཨ་ནི་སུད་སི་ནང་ལ་ནས་གྲོང་ཁྱེར་གཉིས་ནང་ལ་འདུག་བཅར་གི་ཡོད་རེད། རྣམ་པ་ཚོ་ཁྱེད་རང་ཚོ་ངོ་ཤེས་པ་དང་དགའ་པོ་ཉེ་པོ་བོད་ལ་ཡ་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཞུ་ཡ་དང་། ཨ་ནི་མགྱོགས་པོ་མཇལ་ཡོང་། ལྷག་དཀར་བཟང་།